རྒྱལ་རབས་ལོ་རྒྱུས་ནས་རང་ཡོ་རོབ་ཁུལ་བཅའ་བཞུགས་བོད་མི་རྣམས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་སྲུང་བརྩི་གནང་བ་དང་ཆབས་ཅིག་བདེན་པའི་མེ་ལྕེ་སྐོར་སྐྱོད་ཀྱི་དགོས་འདུན་སྙན་ཞུ་དང་། རྒྱབ་གཉེར་མཚན་རྟགས་འབུམ་གསུམ་ལྷག་པ་ཙམ་ཡོད་པ་དེ་དག་ཚོགས་ཁང་གི་ཕྱི་རོལ་ནས་ངོ་རྒོལ་སྐད་འབོད་གནང་པ་དང་འབྲེལ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་འབྲེལ་ཡོད་དབུ་ཁྲིད་རྣམས་དང་མཇལ་འཕྲད་ཀྱིས་ཕྱག་ཏུ་འབུལ་གནང་མཛད་སོང་། དེ་ཡང་ཕྱི་ཟླ་12པའི་ཚེས་10ཉིན་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་གནང་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་ཚོགས་གཙོའི་ལས་ཁང་པ་ལ་སི་ཝེ་སན་གྱི་མདུན། སུད་སི་བོད་རིགས་མི་མང་གི་སྣེ་ཁྲིད་དང་། སུད་བོད་མཐུན་ཚོགས་ཚོགས་པ། ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པ། སུད་སི་བོད་ཀྱི་བུད་མེད་ཚོགས་པ། ཨོ་སི་ཐྲ་བོད་རིགས་ཚོགས་པ། སི་པན་བོད་རིགས་ཚོགས་པའི་རམ་འདེགས་འོག་བོད་རིགས་གཙོ་བོར་གྱུར་པའི་ནུབ་ཕྱོགས་པ་བཅས་ཁྱོན་བསྡོམས་མི་གྲངས་1000ལྷག་ཙམ་ལྷན་འཛོམས་ཀྱིས་པ་ལ་སི་ཝེ་སན་ནས་གོམ་བགྲོད་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་འབྱོར་མཚམས། ཚང་མས་མཉམ་འབྲེལ་རྒྱལ་ཚོགས་ལ་ཞལ་ཕྱོགས་ཏེ་དེ་ལྟར་སྐད་འབོད་གནང་སོང་། UNO! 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 Wake up, wake up! UNO! Wake up, wake up! UNO! Wake up, wake up! UNO! མཚམས་དེར་བདེན་པའི་མེ་ལྕེ་སྐོར་སྐྱོད་པ་ཡོ་རོབ་སྤྱི་འཐུས་སྐུ་ཞབས་དབང་ཆེན་ལགས་ནས་མཉམ་འབྲེལ་རྒྱལ་ཚོགས་ལ་ཞལ་ཕྱོགས་ཏེ་དེ་ལྟར་གསུངས་སོང་། ཁོང་གིས། སྐུ་སྲོག་བློས་བཏང་གི་ཡོད་རེད། ང་རང་ཚོ་རང་དབང་ལུང་པ་བཞུགས་མཁན་ཚོས་ཨ་ནི་ག་རེ་ཟེར་དགོས་རེད། དུས་ཚོད་བཏང་ཡག་དང་ད་ག་ནང་བཞིན་ཤེས་ཡོན་ཡོད་པ་ཚོས་ཀྱི་ཤེས་ཡོན་བེད་སྤྱོད་བཏང་ཡག་དཔལ་འབྱོར་ཡོད་དུས་དཔལ་འབྱོར་བེད་སྤྱོད་བཏང་ཡག་གི་དུས་ཚོད་ཅིག་ཡིན་པ་ཡིན་དུས། ང་ཚོ་དེ་རིང་འདི་པ་ཡིན་ན་ཡང་དེ་ད་སུད་སི་རྒྱལ་ས་དང་དེ་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཨ་ནི་བོད་མི་མང་ཐག་ཆོད་ཅིག་དེ་ཕེབས་བཞག་ཕེབས་པ་དེ་ང་རང་ཚོའི་གི་ལས་འགན་ཅིག་དང་ང་རང་ཚོའི་འགན་ཞིག་འཁྲི་བསྡད་ཡོད་རེད། དེ་ཡིན་དུས་ཀྱི་ཕེབས་མཁན་ཚང་མ་ལོག་ལ་ང་ཚོ་དེ་བོད་མི་མང་སྤྱི་འཐུས་ཀྱི་མིང་ཐོག་ནས་ཚང་མ་ལོག་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོའི་གྲོགས་བོད་ཀྱི་གྲོགས་པོ་ད་ལྟ་དེ་གཞུང་ཚབ་པ་གྷི་རི་སི་གི་གཞུང་ཚབ་ཕེར་ནན་ཌོ་ཏུ་རོ་ཟེར་བྱས་ཁོ་རང་དེ་ཁོ་རང་ཡང་མཉམ་དུ་ཕེབས་ཡོད། དེ་ཡིན་དུས་ག་ནས་ཁོ་རང་ལ་ཕྱག་བརྡབ་རོགས་གནང་། ང་ཚོས་གཞིས་ལུས་བོད་མི་མང་གི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཞུས་ཏེ་ཡོ་རོབ་མངའ་ཁུལ་གྱི་རྒྱལ་ཁབ་23ནང་སྐོར་སྐྱོད་ཀྱིས་བོད་ཀྱི་གནས་སྟངས་ངོ་སྤྲོད་ཞུ་སྐབས། ཡོ་རོབ་མངའ་ཁུལ་གྱི་མི་མང་ཚོས་བཅོས་མའི་རྒྱབ་སྐྱོར་དང་མཚན་རྟགས་འབུམ་གསུམ་དང་75000བསྩལ་ཏེ་གང་ལེགས་བྱུང་། བསྡུ་རུབ་ཞུས་པའི་མཚན་རྟགས་དེ་དག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དང་སྟབས་བསྟུན་ཏེ་འབྲེལ་ཡོད་དབུ་ཁྲིད་རྣམས་དང་མཇལ་འཕྲད་ཀྱིས་བོད་ནང་གི་གནས་སྟངས་ཞིབ་ཕྲ་སྙན་སེང་ཞུས་པ་དང་ཆབས་ཅིག་ཏུ་རྒྱབ་སྐྱོར་དགོས་པའི་འབོད་སྐུལ་ཞུ་སྐབས་རྒྱབ་སྐྱོར་མཛད་རྒྱུའི་རྣམ་འགྱུར་གསལ་པོ་བསྟན་བྱུང་ཞེས་གསུངས་པའི་རྗེས། སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ལྕམ་སྐུ་གྷ་རཕ་མཆོག་ནས་བོད་དོན་རྒྱབ་སྐྱོར་གྱི་གསུང་བཤད་གནང་དོན་ཁོང་གིས། ངོས་ནས་ཉེ་ཆར་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་ཚོགས་གཙོར་འོས་འདེམས་བྱུང་བའི་ལྕམ་སྐུ་མཱ་ཡ་གྷ་རཕ་མཆོག་ནས་བོད་མིར་འཚམས་འདྲི་ཞུས་གསུངས་པའི་གསུང་སྙན་སྒྲོག་སྦྱང་ཞུས་པ་དང་ཆབས་ཅིག་རྣམ་པ་ཚོར་ཞུ་རྒྱུར། དེ་རིང་ནི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་སྲུང་བརྩི་ཞུ་བའི་དུས་ཚིགས་ཁྱད་པར་ཅན་ཞིག་རེད། སྤྱིར་བཏང་བྱས་ན་དུས་ཚིགས་འདིའི་ཉིན་འགྲོ་བ་ཚང་མར་སྤྲོ་སྣང་ཞིག་ཡོད་དགོས་ཀྱང་དེ་ལྟར་མེད། དེ་ལས་ལྡོག་སྟེ་འགྲོ་བ་མིའི་ཐོབ་ཐང་དགོས་ཅེས་སྐད་འབོད་བརྒྱབ་སྟེ་སྲུང་བརྩི་ཞུ་གི་ཡོད། དེ་ནི་འགྲོ་བ་མིའི་ཐོབ་ཐང་ལས་དཔལ་འབྱོར་གལ་འགངས་ཆེ་བར་བརྩིས་པས་ལན་པ་ཡིན། དཔེར་ན་འགྲོ་བ་མིའི་ཐོབ་ཐང་ཞེས་པ་འདི་འགྲོ་བ་མི་རིགས་ཚང་མས་ལོངས་སུ་སྤྱད་ཆོག་པའི་ཐོབ་ཐང་རེད། འོན་ཀྱང་རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་མི་ཚོར་དཀའ་ངལ་འཕྲད་ཀྱི་ཡོད། དཀའ་ངལ་དེ་དག་སེལ་ཐབས་ལ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་ནས་འགན་འཁུར་བཞེས་དགོས་པའི་འབོད་སྐུལ་ཞུ་གི་ཡོད་ཅེས་གསུངས་པའི་རྗེས། རྒྱ་རིགས་བོད་དོན་རྒྱབ་སྐྱོར་པ་སྐུ་ཞབས་ཝང་ལུའུ་མོ་ནས་བོད་མི་ཚོར་ཞལ་ཕྱོགས་ཏེ་གསུངས་དོན་ཁོང་གིས། 在今天，所有的西藏人民，包括我们尊重的达赖喇嘛尊者，都被迫离开了家园。我和你们一样，在六四之后流亡欧洲整整23年了。 རེད་དེ། ད་ལྟ་གནས་སྟངས་དེ་ག་རེ་རེད་ཟེར་ན། ང་ཚོ་གི་བཙན་བྱོལ་ལ་གནས་པའི་གི་བོད་རིགས་མི་མང་། ང་ཚོའི་བླ་ན་མེད་པའི་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོས་པའི་གི་ད་བོད་རིགས་མི་མང་ཚང་མ་ཕྱི་རྒྱལ་ལ་སོ་སོ་རང་གི་ཡུལ་ལ་བསྡད་ཡ་མེད་པ་ཅིག་ཕྱི་རྒྱལ་ལ་ད་བཙན་བྱོལ་ཅིག་བསྡད་ཡོད་རེད། ཁོང་རྣམ་པ་དང་གཅིག་པ་ནང་བཞིན་ང་89ལོ་ལ་དྲང་བདེན་དང་རང་དབང་གི་ཆེད་དུ་རྩོད་ལེན་བྱེད་དུས། དེ་གི་རྐྱེན་གྱིས་ང་ཕྱི་རྒྱལ་ལ་བཙན་བྱོལ་བྱས་བསྡད་པ་རེད། ཡོ་རོབ་སྤྱི་འཐུས་ཀུན་རིག་ཆུང་བདག་ལགས་དང་། སུད་སི་བོད་རིགས་མི་མང་གི་ཚོགས་གཙོ་བློ་བཟང་ལགས། བུད་མེད་ཚོགས་པའི་ཚོགས་གཙོ་པད་མ་ལགས། ཡོ་རོབ་བོད་རིགས་གཞོན་ནུའི་མཐུན་ཚོགས་ཚོགས་པའི་མགྲིན་ཚབ། སུད་བོད་མཐུན་ཚོགས་ཚོགས་པའི་མགྲིན་ཚབ་བཅས་ནས་གཅིག་མཇུག་གཉིས་མཐུད་ཀྱིས་གསུང་བཤད་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། འདི་རེ་སྐུལ་ཞུ་ཡ་ཡིན། བཞི་པ་འདི་ལ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་གཙོས་པའི་བོད་ནང་ལ་ཆབ་སྲིད་བཙོན་པ་ཡོངས་རྫོགས་